བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་4པའི་ཚེས་2། ཕྱི་ལོ་2012ཟླ་བ་5པའི་ཚེས་22གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ནས་ཟླ་བ་5པའི་ཚེས་18དང་19ཉིན་གཉིས་ཀྱི་རིང་གཞི་རིམ་སློབ་གྲྭའི་རིགས་ལམ་དང་ནང་ཆོས་བསླབ་གཞིའི་རྩ་འཛིན་དང་སློབ་དེབ་བསྐྱར་ཞིབ་གནང་རྒྱུའི་ཚོགས་འདུ་སྐོང་ཚོགས་གནང་འདུག་ཚོགས་འདུའི་མི་སྣའི་ཁོངས་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་འགན་འཛིན་ཤེས་རིག་དྲུང་འཕར་བཀྲ་ཤིས་དོན་གྲུབ་ལགས་དང་། དགེ་ལུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་རོང་པོ་བློ་བཟང་སྙན་གྲགས་ལགས། གཞི་རིམ་སློབ་གྲྭའི་ཆོས་དགེ་ཁག་ཅིག་དང་འབྲེལ་ཡོད་སློབ་དེབ་རྩོམ་སྒྲིག་པ་བཅས་ཚོགས་མི་10ཡོད་འདུག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དྲུང་འཕར་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཚོགས་འདུའི་ནང་དོན་ཁག་གསུངས་དོན་ལ། ཚོགས་འདུ་དེ་གི་དམིགས་ཡུལ་གཙོ་ཆེ་ཤོས་གཉིས་རེད། གཅིག་དེ་གཞི་རིམ་བར་མ་དང་གོང་མ་གི་བསླབ་གཞི་རྩ་འཛིན་དེ་ཤེས་ཡོན་སྲིད་བྱུས་དགོངས་དོན་ནང་བཞིན་གཏན་འབེབས་གནང་ཡ་གི་དེ་གི་གཏན་འབེབས་གནང་ཡ་གི་དེ་གི་ཚོགས་ཆུང་གི་ཚོགས་འདུ་གཅིག་རེད། དེའི་རྗེས་ལ་ནི་བསླབ་གཞི་རྩ་འཛིན་གྱི་དགོངས་དོན་ནང་བཞིན་ཡང་ད་ཡོད་ཀྱི་གཞི་རིམ་བར་མ་དང་གོང་མ་གི་རིགས་ལམ་དང་ནང་ཆོས་དང་གཉིས་ཀྱི་ཀློག་དེབ་ལ་བསྐྱར་ཞིབ་གནང་ཕྱོགས་སྐོར་ལ་ནི་གོ་བསྡུར་བྱེད་ཡ་དམིགས་ཡུལ་གཙོ་བོ་དེ་གཉིས་རེད། སྤྱིར་བཏང་ད་ལྟ་རིགས་ལམ་དང་ནང་ཆོས་ཀྱི་ད་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་ཡིན་པ་བྱེད་དུས་རྒྱུན་དུ་ནས་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་བཀའ་སློབ་ཕེབས་བསྡད་ཡོད་རེད། ད་ལན་གྱི་ཡང་སློབ་ཕྲུག་ཚོ་གི་ནང་ལོགས་ལ་ཡ་ཅིག་སློབ་གྲྭའི་གི་ད་སློབ་གཞི་གི་ད་ལྟ་ནང་ཆོས་དང་རིགས་ལམ་གཉིས་ལ་ཡང་ཅིག་བསྐྱར་ཞིབ་གནང་ཡ་དེ་ཡང་འདི་དང་འབྲེལ་བ་ཡོད་པ་ཞིག་ནས། ད་དེ་གཙོ་ཆེ་ཤོས་དེ་རེད། ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བའི་རྗེས་ལ། ཨ་ནི་ཁོ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་བའི་བརྒྱུད་རིམ་གྱི་ནང་ལོགས་ལ་གལ་ཆེ་ཤོས་གཅིག་ག་རེ་ཡོད་ལབ་དུས་སྒང་ལ། ད་ཤེས་ཡོན་སྲིད་བྱུས་དེ་སློབ་གྲྭའི་བསླབ་གཞི་དང་སློབ་ཁྲིད་ཀྱི་ནང་ལོགས་ལ་ལག་ལེན་གྱི་ནང་ལོགས་ལ་སླེབས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ད་སློབ་ཁྲིད་སློབ་གྲྭའི་ནང་ལོགས་ལ་ག་རེ་བསླབ་ཀྱི་ཡིན། ག་འདྲ་བསླབ་ཀྱི་ཡིན། དམིགས་ཡུལ་ག་རེ་ཡིན་ལབ་ཡ། འོ་ད་དེ་ཚོ་ཚང་མ་རྩ་འཛིན་གྱི་ཁོ་བསླབ་གཞི་རྩ་འཛིན་ལབ་ཀྱི་ཡོད་རེད། དེ་བསླབ་གཞི་རྩ་འཛིན་དེ་ཤེས་ཡོན་སྲིད་བྱུས་དགོངས་དོན་ནང་བཞིན་ཁོ་གཏན་འབེབས་བྱེད་ཡ་གི་ལས་འཆར་དེ་ད་ཤེས་རིག་ལས་ཁུངས་ཀྱིས་འགོ་འཛུགས་གནང་ནས། 2010བར་དུ་ད་སྔོན་འགྲོ་ནས་འཛིན་གྲྭ་8པ་བར་དུ་གི་བསླབ་གཞི་རྩ་འཛིན་དེ་གཏན་འབེབས་གྲུབ་པ་རེད་བཀའ་ཤག་ནས། ད་2011ནས་འགོ་བཙུགས་ནས་ད་གཞི་རིམ་གོང་མ་འཛིན་གྲྭ་9པ་དང་10པ་གཉིས་ད་གཏན་འབེབས་གནང་ཡ་གི་ད་ལྟ་ལས་གཞི་དེ་འགོ་བཙུགས་ཡོད་རེད། ད་ད་ལྟ་གི་ནང་ཆོས་དང་རིགས་ལམ་གྱི་ཀློག་དེབ་བསྐྱར་ཞིབ་གནང་གི་ཡོད་པ་དང་བསླབ་གཞི་རྩ་འཛིན་གཏན་འབེབས་གནང་གི་ཡོད་ཀྱི་དེ་ད་ད་ལྟ་གི་ལས་ཀ་དེ་གི་མཇུག་སྐྱོང་ལབ་ན་མ་རེད། འོ་དེ་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་ཤེས་ཡོན་སྲིད་བྱུས་གཏན་འབེབས་བྱུང་བ་ནས་བྱས་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ཅིག་སློབ་གྲྭ་ཁག་གི་སྔོན་འགྲོ་ནས་བྱས་གཞི་རིམ་སློབ་གྲྭའི་བར་ལ་ཡང་བོད་ཡིག་དང་རྩིས་རིག་ཚན་རིག་སྤྱི་ཚོགས་ཚན་རིག་དེ་ཚོའི་གི་ད་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་གི་ཅིག་སློབ་ཚན་འཆར་འགོད་དང་སློབ་གཞི་རྩ་འཛིན་བཅས་བཟོ་འགོད་ཀྱི་ལས་གཞི་གྲུབ་ཚར་ལག་བསྟར་དུ་གནང་མུས་རེད། བྱས་ཙང་འདས་པའི་གི་དུས་ཡུན་འདིའི་ནང་ལོགས་ལ་ཡང་ཅིག་གི་གྲུབ་འབྲས་ཀྱི་གནས་སྟངས་དེ་ག་འདྲ་རེ་ཅིག་བྱུང་ཡོད་རེད། ད་རྩ་བའི་བསླབ་གཞི་རྩ་འཛིན་ཁོ་རང་གཏན་འབེབས་གནང་ནས་ཕལ་ཆེར་ལོ་གཅིག་མ་གཏོགས་འགྲོ་གི་ཡོད་མ་རེད། 2010གི་ཕྱི་ཟླ་7པ་ཅིག་ལ་ཁོ་པ་གཏན་འབེབས་གནང་ཨ་ནི་དེ་གནང་ཡོད་རེད། ད་ཡིན་ན་ཁོ་བསླབ་གཞི་རྩ་འཛིན་གྱི་ཁོ་དགོངས་དོན་ནང་བཞིན་དཔེ་སྟོན་སློབ་གྲྭ་ལ་ཁོ་ལག་ལེན་བསྟར་ནས་ད་སོང་ལོ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། དེ་བྱེད་དུས་སྒང་ལ་ད་ལྟ་བར་དུ་དཔེ་སྟོན་སློབ་གྲྭ་ལ་ང་ཚོ་ཉམས་ཞིབ་བྱེད་ཡ་གི་དེ་གི་གྲུབ་འབྲས་གནས་སྟངས་ལ་ཅིག་དཔག་པ་ཡིན་ན། ད་ལྷག་པར་དུ་ཁོ་སློབ་གྲྭ་ཁག་ལ་རིགས་ལམ་གྱི་སྒང་ནས་ཁོ་ཁྱབ་གདལ་གནང་བ་དང་ཨ་ནི་ཅིག་ཕྲུ་གུ་དམངས་ལ་རིགས་ལམ་ཡག་པོ་ཅིག་རྨང་གཞི་ཡག་པོ་བཏིང་ཡ་དེ་གིས་སློབ་ཚན་སྒང་ལ་ཏན་ཏན་ཕན་གྱི་འདུག་དེ་ཡོད་པ་དེ་གསལ་པོ་རེད་ཤག་ང་རང་ཆ་བཞག་ཡ་ན་དཔེ་སྟོན་སློབ་གྲྭ་ལ་དངོས་སུ་ཁོ་བདུན་ཕྲག་ཁ་ཤས་མ་ཨང་རྩིས་དང་ཅིག་ཚན་རིག་དང་དེ་ཚོ་མ་སློབ་ཁྲིད་བྱེད་གི་ཕར་བཅར་བ་ཡིན། བཅར་དུས་སྒང་ལ་ཕྲུ་གུ་ལ་མ་ཁོ་གོ་བརྡ་སྤྲོད་སྟངས་དང་ཨ་ནི་ཁོ་ཕྲུ་གུ་གི་ཅིག་བསམ་བློ་བཏང་སྟངས་དང་འོ་དེ་ཚོ་སྒང་ལ་ཅིག་ཁྱད་པར་ཆེན་པོ་ཅིག་ང་ཚོས་མཐོང་བསྡད་ཀྱི་འདུག་སྤྱིར་བཏང་ད་ལྟ་ད་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་བསྐྱར་ཞིབ་གནང་ཡས་ཀྱི་སློབ་ཁྲིད་དང་དེ་སྔ་ཡོད་བཞིན་པའི་གི་སློབ་དེབ་དེ་ཚོའི་སློབ་གཞི་དེ་ཚོའི་བར་ལ་ཡང་ཅིག་འགྱུར་བ་འགྲོ་ཅིག་ག་འདྲ་ཅིག་འགྲོ་གི་ཡོད་ན་ད་ལྟ། ད་དེ་ཀློག་དེབ་ཁོ་རང་ལ་དེ་ཟིག་རག་ལས་ཀྱི་རེད། ད་དེ་སྔ་འདྲ་བོ་ཡིན་དུས་སྒང་ལ་བསླབ་གཞི་རྩ་འཛིན་ཡོད་མ་རེད། ཀློག་དེབ་བཟོ་ཡ་དེ་བསླབ་གཞི་རྩ་འཛིན་ཡང་ཁོ་འཕྲལ་སེལ་ཆགས་བསྡད་ཀྱི་ཡོད་རེད། ཡིག་ཐོག་ལ་བསླབ་གཞི་རྩ་འཛིན་མེད་དུས་སྒང་ཀློག་དེབ་བཟོ་མཁན་དེ་ཚོ་གི་ད་ཕྱོགས་ག་བ་ཁྲིད་ཁྲིད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཤེས་ཡོན་སྲིད་བྱུས་ཀྱི་རྩ་འཛིན་ལམ་སྟོན་ཡོད། དེ་གི་རྩ་འཛིན་ལམ་སྟོན་དགོངས་དོན་གཞིར་བཟུང་བསླབ་གཞི་རྩ་འཛིན་དེ་གཏན་འབེབས་གནང་། དེ་བྱེད་དུས་སྒང་ལ་ད་སྔ་མ་ཡིན་ན་ཀློག་དེབ་གཙོ་བོ་འཛིན་པའི་སློབ་ཁྲིད་དེ་ལག་ལེན་བསྟར་གྱི་ཡོད་རེད། ད་ད་ལྟ་ཡིན་དུས་སྒང་ལ་བསླབ་གཞི་རྩ་འཛིན་གཙོ་བོ་བཞག་ནས་ཀློག་དེབ་དེ་ལག་ཆ་ལ་བེད་སྤྱོད་གཏང་དགོས་དུས་སྒང་ལ། ད་ཁོ་དམིགས་ཡུལ་ཁོ་དོན་ཐོག་ལ་སྨིན་པ་དང་ཨ་ནི་ཁོ་རྩ་བ་དེ་ཁོ་མ་ནོར་བ་ཅིག་ཡོང་བ། འོ་དེ་ཚོའི་སྒང་ལ་ཁོ་གཞི་རྩའི་སྒང་ནས་ཁྱད་པར་ཆེན་པོ་ཅིག་དེ་བསམ་གྱི་འདུག། ཕྱི་ལོ་2004་ལོར་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་འབེབས་བྱུང་བ་ནས་བཟུང་། ཤེས་རིག་ལས་ཁུངས་ནས་ཤེས་ཡོན་སྲིད་བྱུས་ལག་བསྟར་གྱི་ལས་རིམ་མང་པོ་ཞིག་འགོ་འཛུགས་གནང་ཡོད་པའི་ཁྲོད་ནས། བོད་ཡིག་དང་རྩིས་རིག་ཚན་རིག་སྤྱི་ཚོགས་ཚན་རིག་སོགས་སྔོན་འགྲོ་ནས་གཞི་རིམ་སློབ་གྲྭའི་བར་གྱི་སློབ་ཚན་འཆར་འགོད་དང་། བསླབ་གཞི་རྩ་འཛིན་བཟོ་འགོད་ཀྱི་ལས་གཞི་འགོ་འཛུགས་གནང་སྟེ། ཕྱི་ལོ་2010་ལོར་སྔོན་འགྲོ་ནས་འཛིན་རིམ་བརྒྱད་པ་བར་ལེགས་གྲུབ་ཟིན་འདུག་བཀའ་བློན་ཁྲི་པ་མཆོག་གིས་ཁ་སང་མཚོ་པདྨར་ཉེ་འཁོར་གྱི་དགོན་སྡེ་ཁག་ལ་གནས་གཟིགས་དང་། དེ་ཁུལ་གྱི་བོད་མི་ཚོར་གསུང་བཤད་གནང་འདུག་གསུང་བཤད་ནང་དོན་གཙོ་བོ་གོང་ས་མཆོག་གི་ཆབ་སྲིད་སྐུ་དབང་རྩིས་སྤྲོད་མཛད་པའི་སྐོར་དང་། བཀའ་ཤག་གི་གཞི་རྩའི་ལྟ་གྲུབ་གསུམ་པོ། དེ་བཞིན་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་བཅས་ངོ་སྤྲོད་གནང་འདུག་དེ་ནས་མང་ཚོགས་ཀྱི་བདེ་སྡུག་ལ་གསན་བཞེས་དང་དྲི་བ་ཁག་ལ་ལན་འདེབས་ཡང་གནང་འདུག་ད་རིང་བཀའ་བློན་ཁྲི་པ་མཆོག་མ་ན་ལི་ཁུལ་དུ་ཕེབས་འབྱོར་གནང་གི་ཡོད་པ་རེད། འགོ་བཙུགས་ཡས་དེ་ཟླ་ཉིན་ལོ་ཕྱི་ཟླ་8་པའི་ཚེས་8་ཉིན་མོ་བྱས་བྱས། ད་ཟླ་བ་9་ལྷག་ཙམ་འགྲོ་གི་ཡོད་རེད། ཟླ་བ་9་ནང་ལ་ད་ཞེ་པོ་ཅིག་བྱས་རྗེས་བྱས་ཐུབ་པ་དེ་འདྲ་གང་ཡོད་མ་རེད། དེ་ནས་ཕྲ་ལ་ཕྲན་བུ་ཐུབ་པའི་གསོལ་བ་ཕྲ་ལ་ཕྲན་བུ་དེ་འདྲ་ཡང་ང་ཚོས་འབད་བརྩོན་ཞུས་བཞག་ཡོད། གཅིག་འདི་ག་རེ་ཟེར་ན་ད་གཙོ་ཆེ་ཤོས་འདི་རེད། ཟླ་ཉིན་ཕྱི་ཟླ་3་པའི་ཚེས་10་ཉིན་མོ་གོང་ས་མཆོག་ནས་ཆབ་སྲིད་སྐུ་དབང་ཆ་ཚང་མི་མང་གིས་འདེམས་བཞག་པའི་འགོ་ཁྲིད་ལ་མི་མང་གནང་གི་ཡིན་གསུང་དུས་སྐབས་ལ། ཨ་ནི་མི་མང་ནང་ལ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། ང་ཡིན་པ་ཡིན་ནའི་སེམས་འཚབ་ཆེན་པོ་ཞེ་དྲག་བྱུང་སོང་། དེ་སོང་ཙང་ང་ཚོ་སྤྱི་མོས་ནས་ཨ་ནི་དམིགས་བསལ་ཚོགས་ཆེན་ཚོགས་པའི་སྐབས་ལ་ཨ་ནི་གོང་ས་མཆོག་ལ་བསྐྱར་དུ་སྨོན་ལམ་བསྐྱོན་བྱས། ད་གོང་ས་མཆོག་ཆབ་སྲིད་ཆོས་སྲིད་གཉིས་ཀ་དབུ་ཁྲིད་མུ་མཐུད་གནང་རོགས་གནང་བྱས་བྱས་ང་ཚོས་རེ་འདུན་ཞུས་པ་རེད། དེ་ཡིན་པ་ཡིན་ནའི་གོང་ས་མཆོག་ནས་ད་དེ་སྐབས་དང་དུས་བབས་ཤག་ཨ་ནི་ཆབ་སྲིད་སྐུ་དབང་དེ་ཨ་ནི་ཆ་ཚང་མི་མང་གིས་འཁྱེར་དགོས་རེད་བྱས་བྱས་བཀའ་ཕེབས་ཡོང་དུས་སྐབས་ལ། འདི་གཞིར་བཟུང་བཅའ་ཁྲིམས་འགྱུར་བ་ཕྱིན་པ་རེད། བཅའ་ཁྲིམས་འགྱུར་བ་ཕྱིན་བྱས་ད་ལྟ་བར་དུ་ཨ་ནི་སྤྱི་ཡོངས་ནས་ལྷིང་འཇགས་པོ་འདྲ་ཆགས་སོང་བསམ་བསམ་འདྲ་པོ་བྱས། ཨ་ནི་སྔོན་མ་ནང་བཞིན་སེམས་འཚབ་ཡོད་བཞག་པ་འདི་ཨ་ནི་ཉིན་རེ་ཉིན་རེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་བཟོ་འདྲ་པོ་ཅིག་འདུག་འདི་ང་ཚོའི་བོད་ཕྱི་ནང་གཉིས་ཀ་ལ་ཡོད་བོད་མི་གི་གཟི་བརྗིད་རེད་བསམ་གྱི་འདུག་རེད་བ། ལྷན་རྒྱས་འདི་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་འདྲ་ཞིག་སྟེ་ཚེས་3་སྔ་མ་དང་། ཕྱི་ཟླ་5་པའི་ཚེས་23་རེས་གཟའ་ལྷག་པ་དང་། ཉིན་འདིར་ཞོགས་པ་ཆུ་ཚོད་10་གོང་ལ་འཕྲོད་སྦྱོར་བཟང་བ་རེད་འདུག་ཡང་ཞོགས་པ་ཆུ་ཚོད་10་རྗེས་སུ་འཕྲོད་སྦྱོར་ངན་པ་རེད། དེ་སོང་ཙང་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་ན་ཞོགས་པ་ཆུ་ཚོད་10་གོང་ལ་གནང་དགོས། དཔེར་ན་རི་མགོར་རླུང་དར་འཛུགས་རྒྱུ་དང་། བསླབ་པ་སློབ་གཉེར་འགོ་འཛུགས་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་གནས་སྤོ་གནང་བ། གསང་སྔགས་སོགས་ཚོང་ལས་ཀྱི་འགོ་བརྩམས་པ། ལྷ་ཁང་དང་། རྟེན། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། གཡང་སྒྲུབ་དང་གཡང་ཁ་གསོ་བ། སྔགས་འདོན་པ། སྐྲ་འཁྲུ་བ། ཁྲོམ་དར་འཁྲུ་བ། མེ་ཏོག་ལྡུམ་ར་གསར་དུ་བཙུགས་པ། གཞན་ཡང་དཀར་ཕྱོགས་དགེ་བའི་ལས་བཅས། ཉིན་འདིར་ཞོགས་པ་ཆུ་ཚོད་10་གོང་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་བུའི་གནམ་སྒོ་འཁེལ་གྱི་ཡོད་འདུག་ན། ཕྲུ་གུའི་ཆེད་སྐྱེས་སྐར་གཏོང་ཡ་དང་། ཕྲུ་གུ་སྣང་འཆར་ཁྱིམ་ནས་ཐོག་མར་ཕྱི་ལ་འཁྱེར་ཡས་སོགས་ལ་ངན་པ་ཡིན་པ་མ་ཚད། ཡང་ཉིན་འདིར་བསྲེག་རྫས་ཡང་འཁེལ་གྱི་ཡོད་འདུག་ན། ནད་པར་གཤག་བཅོས་གཏོང་ཡས་རིགས་ལ་ངན་པ་ཡིན། གལ་སྲིད་འདི་ཉིན་ནད་པར་གཤག་བཅོས་མ་བྱས་དཀའ་གནད་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་མར་དཀར་པོ་གསུར་བཏང་ཞིང་དར་ཚོན་ལྗང་གུ་ཞིག་ནམ་མཁར་འཕྱར། ཟླ་4་པའི་ཚེས་3་ཕྱི་མ་དང་། ཕྱི་ཟླ་5་པའི་ཚེས་24་རེས་གཟའ་ཕུར་བུ་དང་། ཉིན་འདིར་ཉིན་གུང་ཆུ་ཚོད་12་ཀྱི་སྔོན་ལ། རིམ་གྲོ་ཟླ་སྐར་མགོ་དང་འབྱུང་འཕྲོད་རླུང་གཉིས་ཡིན་པས་འཕྲོད་སྦྱོར་བཟང་བ་ཡིན་པས། ཉིན་གུང་ཆུ་ཚོད་12་ཀྱི་སྔོན་ལ། རི་མགོར་རླུང་རྟ་དར་ལྕོག་བཙུགས་རྒྱུ་དང་། རབ་ཏུ་བྱུང་བ་དང་། རབ་གནས་བྱེད་པ། སྦྱིན་སྲེག་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། མེ་རྒྱག་རྒྱུ་དང་། གཤག་བཅོས་བྱེད་རྒྱུ། སྨན་སྦྱོར་བྱེད་རྒྱུ། ལྷག་པར་དུ་བསླབ་པ་སློབ་གཉེར་འགོ་འཛུགས་བཅས་ལ་བཟང་བ་ཡིན། ཡིན་ན་ཡང་ལོ་རྟགས་གླང་དང་ལོ་རྟགས་འབྲུག་ལོ་རྟགས་ཁྱི། ལོ་རྟགས་ལུག་བཅས་ཀྱི་གཤེད་གཟའ་འཁེལ་བས་འཛེམ་པ་གནང་དགོས། འོན་ཀྱང་ཉིན་གུང་ཆུ་ཚོད་12་ཀྱི་རྗེས་སུ་འབྱུང་འཕྲོད་ཆུ་རླུང་ཡིན་པས་འཕྲོད་སྦྱོར་ངན། དེ་སོང་ཙང་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་ན་ངན་པ་ཡིན། མདོར་བསྡུས་ན་ཉིན་གུང་ཆུ་ཚོད་12་གོང་ལ་འཕྲོད་སྦྱོར་བཟང་བ་དང་། ཉིན་གུང་ཆུ་ཚོད་12་རྗེས་སུ་འཕྲོད་སྦྱོར་ངན་པ་རེད་འདུག་ཉིན་འདིར་བུའི་གནམ་སྒོ་འཁེལ་གྱི་འདུག་ན། ཕྲུ་གུའི་ཆེད་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་སྣང་འཆར་ཁྱིམ་ནས་ཐོག་མར་ཕྱི་ལ་འཁྱེར་ཡས་སོགས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། བོད་ཟླ་4་པའི་ཚེས་4་དང་ཕྱི་ཟླ་5་པའི་ཚེས་25་རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་ས་ཆུ་བཅས། ཉིན་འདིར་ཉིན་གུང་ཆུ་ཚོད་2་པ་སྔོན་ལ་འཕྲོད་སྦྱོར་བཟང་བ་རེད་འདུག་དེ་ཡིན་དུས་ཉིན་གུང་ཆུ་ཚོད་2་པ་གོང་དུ། རི་མགོར་རླུང་རྟ་འཛུགས་རྒྱུ་དང་། གལ་ཆེའི་གྲོས་བྱེད་པ། མགྲོན་འབོད་གནང་བ། ཆང་བཙོ་བ། ཚོང་ལས་གནང་བ། གཏོར་རྒྱག་བརྒྱབ་པ། ལྷ་གསོལ་བྱེད་པ། རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱས་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་བཟང་བ་ཡིན། འཕྲོད་སྦྱོར་བཟང་ན་ཡང་ལོ་རྟགས་སྟག་དང་ལོ་རྟགས་ཡོས་གཉིས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་དེར་ངན་པ་ཡིན། ཡང་ཉིན་དེར་ཆུ་ཚོད་2་པ་རྗེས་སུ་རིམ་གྲོ་ཟླ་སྐར་ལག་དང་འབྱུང་འཕྲོད་ས་རླུང་བཅས་ཡིན་པས་འཕྲོད་སྦྱོར་ངན་པ་ཡིན། དེ་སོང་ཙང་རྒྱུན་ལྡན་གྱི་ལས་ཀ་བྱེད་ཡས་མ་གཏོགས་གལ་ཆེའི་ལས་དོན་རིགས་འགོ་བརྩམས་ན་ངན་པ་ཡིན། དེ་མ་ཟད་ཉིན་དེར་དམག་གི་གནམ་སྒོ་འཁེལ་གྱི་ཡོད་ན་དམག་དྲངས་པ་དང་ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ཁང་དང་ཁྲིམས་གཏུག་བྱས་པ་སོགས་ལ་ངན་པ་ཡིན།